རྣམ་པ་ཚོ་སྐུ་ཁམས་བཟང་། བཙན་བྱོལ་བོད་མིའི་གི་མང་ཚོགས་ཀྱི་འཕྲོད་བསྟེན་གྱི་ཤེས་བྱ་འདི་གོང་འཕེལ་ཡོང་ཡའི་ཆེད་དང་། ད་ག་ནང་བཞིན་གྱི་ད་སྤྱི་ཡོངས་ནས་ང་རང་ཚོ་འཕྲོད་བསྟེན་གྱི་གནས་སྟངས་འདི་ཡར་རྒྱས་ཡོང་ཡའི་ཆེད་དུ། འཕྲོད་བསྟེན་ལས་ཁུངས་རེད། ད་ག་ནང་བཞིན་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་གཉིས་ཟུང་འབྲེལ་གྱི་ཐོག་ནས་ཅིག་ཟླ་བ་རེ་རེ་ལ་ཡང་འཕྲོད་བསྟེན་དང་འབྲེལ་བའི་གི་བརྗོད་གཞི་འདྲ་མིན་ཐོག་ལ་ཡང་བགྲོ་གླེང་གི་ལས་རིམ་རེ་རེ་འདུག་ཅེས་རྒྱང་སྲིང་ཞུ་བསྡད་ཀྱི་ཡོད་རེད། ཐེངས་འདིའི་གི་གླེང་མོལ་ལས་རིམ་ནང་ལ་ཡང་དགེ་བའི་སྐུ་བཅར་སྨན་རམས་པ་སྨན་རམས་པ་ཚེ་དབང་བསྟན་འཛིན་ལགས་དང་། ད་ག་ནང་བཞིན་གྱི་བོད་ཀྱི་སྨན་རྩིས་ཁང་གི་སྨན་རམས་པ་ཚུལ་ཁྲིམས་སྐལ་བཟང་ལགས་གཉིས་མཉམ་དུ་ལ་ཡང་ཅིག་འགོ་ནད་ཀྱི་ནད་ཟེར་དེའི་རྒྱུ་རྐྱེན་དང་འདི་ལ་ཡང་སྔོན་འགོག་ཐོག་ལ་ཡང་འདུག་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་སྨན་རམས་པ་རྣམ་པ་གཉིས་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས་བྱས། དང་པོ་དེ་ལ་ཡང་སྐུ་བཅར་སྨན་རམས་པ་ཚེ་དབང་བསྟན་འཛིན་ལགས་ལ་འདི་བཀའ་འདྲི་ཞུ་གི་ཡིན། ད་ང་རང་ཚོ་དེང་སང་ད་ཅིག་སྨན་རམས་པ་རྣམ་པ་གཉིས་མཁྱེན་གྱི་རེད། ད་དེང་སང་ཅིག་འགོ་ནད་ཀྱི་ནད་ཟེར་ཡ་དེ་ད་མང་པོ་ཅིག་ཡོང་བསྡད་ཀྱི་འདུག་འདི་སྤྱིར་བཏང་ནས་ད་ཅིག་རྒྱུ་རྐྱེན་གཙོ་བོ་འདྲ་པོ་དེ་ག་རེ་ག་རེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ད་ལྟ་གསུངས་པ་ནང་བཞིན་རེད། ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཡ་ད་རེད་བ། ན་ཚ་འདི་ཚོ་སྤྱིར་བཏང་ན་ཚ་ག་རེ་ཡིན་ནའི་རེད་ཞེས། ད་ང་ཚོ་འདུག་སེ་ལྟ་དུས་ཙམ་པ་ད་ལོ་40ནང་ལོགས་ལ་ང་ཚོ་ནད་པ་བརྟག་དཔྱད་བྱེད་བསྡད་རེད་བ། ད་ན་ཚ་འདི་ཚོ་རྦད་དེ་མང་རུ་མང་རུ་འགྲོ་ཡ་མ་གཏོགས་ཉུང་རུ་འགྲོ་ཡ་ཞེ་དྲག་མི་འདུག་དེའི་ནང་ད་མགོའི་ན་ཚ་ཟེར་ཡ་འདི་ཚོ་མང་ཆེ་ད་མགོ་འདི་ང་ཚོའི་གཟུགས་པོའི་ནང་ལོགས་ནས་ད་གལ་ཆེ་ཤོས་འདྲ་པོ་ཞིག་བརྩི་གི་ཡོད་རེད། དབང་པོ་ལྔ་གི་ད་ཡུལ་ལྔ་གི་ཆ་ཤས་ཀྱི་ས་ཆ་འདྲ་པོ་དང་། ཨ་ནི་དབང་པོ་ལྔའི་རྟེན་འདྲ་པོ་ཆགས་དུས་ཙམ་པ་ད། དེའི་ན་ཚ་འདི་ཡོང་ཡས་ཀྱི་ད་རིགས་རྐྱེན་འདྲ་པོ་དང་རྒྱུ་འདྲ་པོ་གཙོ་བོ་དེ་ད་ང་རང་ཚོ་སྨན་གཞུང་ནང་ལ་བཤད་པ་ཡིན་ན་ད་ཅིག་སངས་རྒྱས་གོ་འཕང་མ་ཐོབ་བར་དུ་ང་ཚོའི་གཟུགས་པོའི་ནང་ལ་ད་ཉེས་པ་རླུང་མཁྲིས་བད་ཀན་ཡོད་ཡོད་པ་རེད། བྱས་ཙང་ག་དུས་ཡིན་ནའི་ན་ཆོག་ཆོག་འདྲ་པོ་ཅིག་བསྡད་ཡོད་རེད། རྐྱེན་འཕྲད་ཙམ་མ་འཕྲད་ཀྱི་ད་གནས་ཚུལ་རེད་ཟེར་ནས་བཤད་བསྡད་ཡོད་རེད་བ། ད་ནང་བཞིན་ཡིན་དུས་ད་གཙོ་བོ་གཙོ་བོ་འདི་སེམས་པའི་ཐོག་ནས་ད་ན་ཡ་ཡོད་པ་འདི་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། གཉིས་ནི་ད་དེང་སང་གི་གནས་སྟངས་དེ་ལྟ་བཞིན་པ་ད་ང་ཚོ་ཟས་དང་སྤྱོད་ལམ་དེ་བོད་པའི་སྨན་གཞུང་ནང་ལ་གལ་ཆེན་པོ་ཞེ་པོ་ཤེས་ཀྱི་ཡོད་རེད། དེ་ཟས་དང་སྤྱོད་ལམ་གཉིས་དེ་ད་ན་ཚ་ན་མཁན་ལ་ཡང་གཟབ་གཟབ་བྱེད་དགོས་ཀྱི་རེད། མ་ན་བའི་སྔོན་འགོག་ལ་ཡང་གཟབ་གཟབ་བྱེད་དགོས་ཀྱི་རེད། དེ་ལྟ་འདི་ཡིན་དུས་ཙམ་པ་ད་ཟས་དང་སྤྱོད་ལམ་དེ་ཚུལ་བཞིན་མ་བསྟེན་པ་ཞིག་དུས་ཙམ་པ་ད་མི་སོ་སོ་སོ་གི་ད་རང་བཞིན་ཅིག་ཡོད་ར། མི་ལ་ཡང་རང་བཞིན་བདུན་ཟེར་དུས་ཙམ་པ་ད་ང་ཚོ་ཡོངས་གྲགས་འདྲ་པོ་ཞིག་རེད། མི་ཚང་མ་ལ་ད་རང་བཞིན་ག་རེ་དང་འབྲེལ་བ་ཡོད་པ། ད་ག་ནང་བཞིན་གྱི་ད་སོ་སོ་གི་ཟས་དང་སྤྱོད་ལམ་འདི་དེ་དང་མཐུན་པ་ཅིག་འཐུང་པ་ཡིན་ན་ཡག་པོ་ཡོད། འདི་དང་མ་བྱུང་པ་ཡིན་ན་ཨ་ནི་འདི་ན་ཚ་འདི་ད་ཡོང་ངེས་ལ་ད་ཡོང་བདེ་པོ་ཅིག་དང་། ཨ་ནི་ཅིག་ན་ཚ་ཕོག་པ་ཡིན་ནའི་ད་ཅིག་ཤུགས་ཆེན་པོ་ཕོག་ཡ། སོ་སོ་རང་བཞིན་དང་འབྲེལ་བ་ཡོད་དུས་ཤུགས་ཆེན་པོ་ཕོག་བསྡད་ཡོད་རེད། ད་དུས་ཚོད་ལ་ཁ་ལག་མ་ཟ་བ་དང་། ཨ་ནི་ཅིག་སེམས་ནང་ལ་ཡང་དཀའ་ངལ་དང་སྡུག་བསྔལ་མང་པོ་ཡོང་བ། ཨ་ནི་འདིའི་མཉམ་དུ་ཟས་དེ་ག་དུས་ཡིན་ནའི་ད་ཅིག་ཚུལ་བཞིན་དུ་རིམ་པ་སོ་སོ་གི་ད་ཟས་སྤྱོད་བསྟེན་སྟངས་འདི་ད་དེང་སང་དཔེ་དེ་ཟས་སྤྱོད་དེ་ཚོ་མང་ཆེ་ཕྱི་ལུགས་ཀྱི་ད་རིག་གསར་གྱི་ཐོག་ནས་ཟས་སྤྱོད་རེད་འདུག་བ། ད་དེ་ཡིན་དུས་ཟས་དེའི་རིགས་ལ་ཡང་ཟས་མང་པོ་ཞེ་པོ་ཅིག་ཡོད་དེ། ཡིན་ནའི་ད་ཟས་སྟབས་བདེ་པོ་དང་འདི་འདྲའི་གི་ཅིག་མང་པོ་ཅིག་ཟ། ཨ་ནི་ཉིན་མཚན་ད་དབྱེ་བ་ཞེ་དྲག་མེད་པར་ཅིག་ག་ཚོད་ལས་ཀ་དང་། ཨ་ནི་ད་དེང་སང་སློབ་གྲྭའི་ཕྲུ་གུ་ཡིན་པ་ཡིན་ན་སློབ་གྲྭའི་ཕྲུ་གུ་དེ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་སེམས་ནང་ལ་སྡུག་བསྔལ་དང་། ཨ་ནི་སློབ་སྦྱོང་ཡིན་ནའི་ད་ཉིན་མཚན་གོ་ལྡོག་འདྲ་པོ་རེད་འདུག་བ། ཉི་མའི་གུང་ལ་ཡང་ཉལ། ཨ་ནི་དགོང་དག་རྒྱུན་རིང་པོ་ཞེ་པོ་བསྡད། འདི་འདྲའི་གི་ད་ཅིག་ཡོད་རེད། ཚུལ་དེ་མ་བསྟེན་པ་ཅིག་ཡོད་པ་ཡིན་ཙང་། ཨ་ནི་ཁོའི་རྐྱེན་བྱས་བྱས་ཨ་ནི་གཟུགས་པོའི་ནང་ལ་ཡང་ཨ་ནི་ན་ཚ་དེ་ད་སླེབས་པའི་འགོ་འདྲ་པོ་བཙུགས་བསྡད་ཀྱི་ཡོད་རེད། དཔེར་ན་ཕྱི་ལོགས་འདྲ་པོ་འདུག་བ། ང་ཚོ་འགྲོ་དུས་ཙམ་པ་ཕྱི་རྒྱལ་ནང་ལོགས་ལ་ཡ་དེའི་འགོ་ནད་པ་དེ་འདྲའི་དེ་དཔེ་ཤུགས་ཆེན་པོ་ཡོང་གི་འདུག་བ། ད་དེ་ཚོ་ཡང་ཁོ་རང་ཚོ་ག་རེ་ཡོད་ཟེར་ན། སྤྱོད་ལམ་དང་ཟས་དེ་ཚོ་མང་ཆེ་ད་དེ་རེད། ཀམ་པུ་ཊར་དང་དེ་འདྲའི་ནང་ལ་ཨེག་སི་པོ་ཇར་ཤུགས་ཆེན་པོ་ཞེ་པོ་བྱས། གློག་དང་དེ་འདྲའི་བྱས། ཨ་ནི་ཁ་ལག་དེ་དུས་ཚོད་ཏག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 ་ཟ་མ་ཐུབ་པ་བྱས། གལ་སྲིད་ཟས་པ་ཡིན་ནའི་ཁོ་སོ་སོའི་གཟུགས་པོ་དང་ཁམས་དང་མཐུན་པའི་ཟས་དེ་བསྟེན་མ་ཐུབ་པ། དེ་འདྲའི་རྐྱེན་བྱས་ན་གི་ཡོད་ས་རེད། འོ་དེ་རྒྱུ་རྐྱེན་ལྟ་བུ་དེ་འདྲ་རུ་རེད་ཤག་ལགས། ལགས་སོ། དེ་ནས་སྨན་རམས་པ་ཚུལ་ཁྲིམས་སྐལ་བཟང་ལགས། ད་ང་ཚོ་ད་འགོ་ནད་ཀྱི་ནད་འདི་ལ་ད་ང་ཚོ་ཧ་གོ་དགོས་ཡས་ཀྱི་དབྱེ་བ་ག་ཚོད་ཞིག་ཡོད་རེད། ད་འདི་ཚོ་དཔེར་ན་ཆ་བཞག་ན་འགོ་ནད་འདི་མི་གཅིག་ལ་ཡོད་པ་རེད་ཟེར་ན་ནད་རྟགས་དུ་མ་སོང་ན་ག་རེ་ག་རེ་ཐོན་ཡོང་གི་ཡོད་རེད། དང་པོ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ལྟ་ཨེམ་ཆི་ལགས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོས་ཀྱི་ད་མགོ་ན་དུས་སྐབས་སུ་ཨ་ནི་མཇིང་པ་སྐེ་དང་མཇིང་པའི་ཡ་འདབ་དེ་རེད་བ། དེ་ཡིན་དུས་སྐབས་སུ་ད་མགོ་ན་དུས་སྐབས་སུ་སྤྱིར་བཏང་ནས་ང་ཚོ་ལྷོད་ཡངས་ཞུ་ཡ་མེད་པར་ཨ་ནི་སྨན་པ་བསྟེན་གཏུགས་བྱས། ད་ནི་སྨན་ཟས་སོ་སོའི་གང་ལྟར་ཡང་ནི་ཨ་ནི་སོ་སོའི་སྤྱོད་ལམ་འདྲ་ཡིན་ན་ག་རེ་ཡིན་ན་སྨན་བཅོས་བྱེད་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་སྐབས་སུ་ཨེམ་ཆི་ལགས་གསུངས་པ་ནང་བཞིན་ད་ལྟ་ང་ཚོའི་གི་ད་དབང་པོ་ལྔ་དེ་བསྟེན་ཡུལ་དེ་ཨ་ནི་མགོ་དེ་ལ་གནས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ང་རང་ཚོའི་གི་སྤྱིར་བཏང་ནས་སྒོ་ལྔའི་རྣམ་པར་ཤེས་པ་དེ་ཚོ་དེ་ན་བསྟན་བསྡད་ཡོད་ར། ཨ་ནི་ད་ནང་བཞིན་ཀླད་པ་དེ་དེ་བསྟན་ཡོད་རེད། ད་ཀླད་པ་དེ་ནང་ལ་ཨ་ནི་རྩ་ཕྲན་མང་པོ་ཅིག་ཡོད་རེད། ད་ལྟ་དེ་འདྲ་མཐའ་བཞི་བྱང་རྩ་13ལབ་མཁན་དང་རྩ་ཕྲན་16ལབ་མཁན་དང་། འོ་ད་ཨ་ནི་མངོན་པའི་རྩ་དྲུག་འདྲ་བོ། ད་དེ་འདྲ་ང་ཚོའི་གི་རྩ་དཀར་གྱི་ནང་ད་དེ་ཚོ་ཚང་མ་དེ་ན་གནས་བསྡད་ཡོད་རེད། འདི་ཡིན་དུས་སྐབས་སུ་ད་མགོ་དེ་ལ་ཨ་ནི་ན་ཚ་རྒྱུ་རྐྱེན་ད་ལྟ་ཨེམ་ཆི་ལགས་གསུངས་པ་ནང་བཞིན་གྱི་རྒྱུ་རྐྱེན་ལ་བརྟེན་ནས་ད་དབྱེ་བ་ཅིག་ཡོད་རེད། ད་ཡིན་དུས་སྐབས་སུ་ ཨ་ནི་གཙོ་བོའི་ཐོག་ནས་བརྒྱད་དང་ཕལ་པའི་ཐོག་ནས་ཨ་ནི་དྲུག་ཟེར་ཡོད་རེད། ད་གཙོ་བོའི་ཐོག་ནས་བཤད་དུས་སྐབས་སུ་རླུང་དང་འབྲེལ་བ། དཔེར་ན་རླུང་དེ་དང་འབྲེལ་བ་དེ་ད་ནད་རླུང་ཁོ་རང་གི་མཚན་ཉིད་དང་ལྡན་པའི་གི་ནད་རྟགས་མང་པོ་ཐོན་ཡོང་གི་རེད། འདི་ང་རང་ཚོ་ངོ་ཤེས་པ་བྱེད་དགོས་རེད། ག་ཟེར་ན་དཔེར་ན་ཆ་བཞག་ན་ཨ་ནི་རྨིག་པ་དེ་ཚོ་སྐྲངས་ཡས། ང་ཚོའི་དཔྲལ་བ་དེ་ཚོ་མར་ལྷུང་བསྡད་ཡས་འདྲ་པོ། སོ་སོའི་ངོས་ན་ན་དུས་སྐབས་སུ་ད་ལྷུང་བསྡད་ཡས་འདྲ་པོ། ད་ནང་བཞིན་གྱི་ཨ་ནི་སྣ་ནང་ལ་དེ་ག་ཟེར་སྒྲ་དེ་འདྲ་ཐོན་ཡས་འདྲ། ཡང་སྒྲ་ཕྱི་ལོགས་འགྲོ་ཡས་འདྲ་པོ། ཚུར་འོང་ཡས་འདྲ་པོ། ཨ་ནི་མིག་དེ་འདྲ་ག་ཟེར་ཁ་ཆུ་ཡང་ཡང་ཐོན་ཡས་འདྲ་པོ། ཨ་ནི་ཆམ་པ་ཡང་སེ་རྒྱག་ཡས་འདྲ་པོ། དེ་འདྲ་གི་རྟགས་དེ་འདྲ་ཡོང་གི་རེད། དམིགས་བསལ་གྱི་ད་ལྟ་རྟགས་ག་རེ་ཡོང་གི་ཟེར་ན་ད། ང་ཚོའི་མགོ་སྒང་ལ་ནི་གསང་མིག་ཁ་ཤས་ཅིག་ཡོད་རེད། གསང་མིག་དེ་ཚོ་མར་མནན་པའི་སྐབས་སུ་ཨ་ནི་ཅིག་དེ་ག་བདེ་པོ་འདྲ་པོ་བྱུང་ན་ཨ་ནི་དེའི་སྐབས་སུ་ཨ་ནི་དེ་ག་ཟེར་རླུང་གི་ད་མགོ་ནད་ཡོད་པ་རྟགས་རེད། དཔེར་ན་བྱས་ན་སྤྱི་གཙུག་འདྲ་པོ། ཨ་ནི་སྤྱི་བོ་བདེ་ཆེན་འཁོར་ལོ་ལ་དེ་སྤྱི་གཙུག་དེ་ལ་རླུང་དེ་གནས་བསྡད་དགོས་ར། དེ་བྱེད་དུས་སྐབས་སུ་དེ་མནན་དུས་སྐབས་སུ་དྲོད་ཅིག་བཏང་དུས་སྐབས་སུ་ཨ་ནི་སྐྱིད་པོ་ཡོང་ཡས། ཡང་མཚོག་མ་ནད་མེད་འདྲ་པོ། ང་ཚོ་མཚོག་མ་དེ་ནད་མེད་དྲོད་ཅིག་བཏང་ན་ཡང་བདེ་པོ་ཆགས་ཡས་འདྲ་པོ། དེ་ནས་ལྟག་ཀོའི་དུས་འཁོར་ཟེར། ད་ལྟག་ཀོའི་དུས་འཁོར་ལབ་དུས་རྩ་དཀར་གྱི་ན་ཚ་དེ་དཔེར་ན་ཟེར་ན་སྦུ་གུ་ཅན་ལབ་ཡ་དེ་རྩ་དཀར་ནས་ཀྱི་ན་ཚ་དེ་དེ་མར་འགྲོ་གི་རེད། དེའི་མནན་དུས་སྐབས་ལ་སྙིང་སངས་བྱས་འགྲོ། ཡང་ད་ནང་བཞིན་གྱི་དེ་ནས་སྤུ་སྐྱེས་ལབ་ཡ་དེ་ད་ང་ཚོ་གི་སྐྲ་ཡི་སྐྲ་མཚམས་དེ་ཚོ་ལ་ཡང་དེ་ནས་བྱ་བྱེད་ལབ་ཡ་ཅིག་རྩ་དེ་ནས་ཐོན་ཡོང་གི་རེད། དེ་མར་མནན་དུས་སྐབས་སུ་གང་ལྟར་རྟགས་མངོན་གསལ་དོད་པོ་དེ་ག་རེ་ཟེར་ན་རླུང་འདྲ་པོ་ཡིན་ན་ཨ་ནི་དེ་ག་དེ་ན་མཉེན་པོ་འདྲ་པོ་རླུང་དུགས་བྱེད་ལབ་རེད། རླུང་དུགས་དུགས་ལབ་དུས་སྐབས་སུ་སྣུམ་དུགས་བྱེད་ལབ་དུས་སྣུམ་དེ་འདྲ་དུ་གསོལ་ན་ཨ་ནི་བདེ་པོ་འདྲ་པོ་ཡོང་གི་རེད། དེ་རླུང་གི་རྟགས་རེད། ད་མཁྲིས་པའི་རྟགས་འདྲ་པོ་ཡིན་ན་ཡང་སྟོད་དུ་མགོ་དེ་ཨ་ནི་ཁ་ཚ་ཚ་བའི་བསྡད་འདྲ་པོ་དང་རེད་བ། ཨ་ནི་མགོ་ལ་ཚ་ཤུགས་རྒྱས་པ་མ་ཟད་ཡང་རྒྱས་འགྲོ་བའི་འགྲོ་ཕར་རྒྱས་འགྲོ་བའི་ཨ་ནི་འདི་ལ་ཡང་ཅིག་གྲང་མོ་དེ་འདྲ་ཅིག་སྦྱར་བསྡད་ན། ཆུ་ལྕག་འདྲ་པོ་ཅིག་དང་སྒོ་ལྕགས་འདྲ་པོ་དང་གྲང་མོ་རིགས་ཅིག་ཡོད་ར། ད་བོད་ལ་ན་སྔ་མ་སྒོ་ལྕགས་འདི་སྦྱར་གྱི་རེད། མཁྲིས་པ་གི་མགོ་ན་ཡོད་ན་འོ་འདི་མར་རྒྱས་དུས་སྐབས་སུ་ཡང་བསིལ་པོ་བདེ་པོ་འདྲ་ཡོང་གི་ར། དེ་བྱས་ནས་དེ་ཡང་འདི་ཁ་ཟས་ཕན་ཡང་ཅིག་ཡོད་རེད། ད་བད་ཀན་གྱི་གཞི་ཡིན་ན་ཡང་ཚོར་བ་མེད་རྒྱུ། མགོ་ནང་ལ་ཚོར་བ་མེད་རྒྱུ་བྱས་ཨ་ནི་བེམ་པོ་བྱས་ནས་བསྡད་ར། ཨ་ནི་ཚོར་བ་མེད་པ་ཨ་ནི་གྲང་ཐེང་རེ་བསྡད་འདྲ་པོ་དེ་འདྲ་ཅིག་ཡོད་རེད། དེ་ད་དེ་ནས་བད་རླུང་དང་འདྲེས་པའི། བད་རླུང་དང་འདྲེས་པའི་དེ་ཨ་ནི་རླུང་དང་ཨ་ནི་དེ་ག་ཟེར་ད་བད་ཀན་གཉིས་བསྡོམས་པའི་ཡོད་ར། ཨ་ནི་མགོ་དེ་ལྕི་པོ་ཆགས་ཡས་དང་ཨ་ནི་འཁྱོམ་ནས་དམིགས་བསལ་གྱི་དེ་འདྲའི་ད་ཡུལ་གྲང་མོ་བྱས་དེ་འདྲ་ཡོང་གི་ར། ཨ་ནི་རླུང་བསིལ་པོ་འདྲ་ཕོག་དུས་སྐབས་སུ་མགོ་འཁྱོམ་འཁྱོམ་བྱས་བསྡད་ག་འོ་དེ་བད་རླུང་དང་འདྲེས་པའི་ཡོང་གི་རེད། ཡང་བད་མཁྲིས་དང་འདྲེས་པའི་ཡོང་གི་རེད། བད་མཁྲིས་དང་འདྲེས་པའི་དེ་ཚོ་ཨ་ནི་ཉི་མ་ཚ་པོ་བསྟན་ར། ད་ནང་བཞིན་གྱི་ཉི་མའི་འོད་ཕོག་པ་དང་དེ་དྲོད་ཆེན་པོ་བྱུང་དུས་སྐབས་སུ་ཉི་མའི་གུང་ལ། དེ་འདྲའི་ན་དུས་སྐབས་སུ་ནི་ཞོགས་ཀས་འདུག་སེ་འབར་འཕར་འགྲོ་རེད། འཕེལ་འགྲོ་རེད། ཉིན་གུང་རྒྱབ་ནས་ཡང་བསིལ་པོ་ཆགས་ན་ཡང་དེ་འཇམ་འགྲོ་ཡ་འདྲ་བ་དེ་ཚོ་ཚང་མ་ད་བད་མཁྲིས་ཐོག་ནས་ཡོང་གི་རེད། ཡང་རླུང་མཁྲིས། ད་རླུང་མཁྲིས་ཟེར་དུས་མི་འགའ་ཤས་ལ་ཡོད་ད་ང་རླུང་མཁྲིས་ནི་མགོ་ན་ཡོད་དུས་སྐབས་སུ་ཡང་ལྟོགས་ནས་ལམ་སང་ལྟོགས་ནས་ན་ཡི་འདྲ་མགོ་འདྲ་ན་ཡི་འདི་ག་ནས་རླུང་གིས་ཨ་ནི་མཁྲིས་པ་དེ་བུ་རྒྱ་བཏང་དགོས་རེད། དེ་བྱེད་དུས་སྐབས་སུ་ཨ་ནི་འདི་མགོ་འདི་ན་ཡ་འདྲ་བོ། དེ་འདྲའི་སྒོ་ལ་ནི་ཞེ་སྨན་ལངས་ཡ་འདྲ་བོ་རླུང་མཁྲིས་ཐོག་ནས་ཡང་དེ་འདྲ་བྱེད་དུས་དེ་ཚོ་དེ་ཨ་ནི་དེ་ནི་ཁྲག་གི་ན་ཚ། ཁྲག་ལ་བརྟེན་ནས་ཨ་ནི་ཡང་མགོ་ན་ཡ་ཅིག་རེད། ཁྲག་གི་ན་ཚ་སྐབས་དུ་ཨ་ནི་ང་ཚོའི་ལྕེ་ཆུང་གཉིས་དེ་ལྕེ་ཆུང་གཉིས་ལ་དུས་སྐབས་དུ་ཨ་ནི་རྩ་གཉིས་དེ་ནི་མ་ག་ཚ་ང་ཚོའི་ཨོ་གོང་ནས་མར་འདྲེས་བསྡད་རེད། གཅིག་གློ་བ་ལ་འདྲེས་བསྡད་རེད། གཅིག་ཨ་ནི་སྙིང་ལ་འདྲེས་བསྡད་རེད། དེ་ཚོ་ཚང་མ་སྦོམ་པོ་ཆགས་ནས་བསྡད་དང་དེ་ནི་ཆང་འདྲ་བོ་དང་ཤ་འདྲ་བོ་དེ་འདྲའི་ཟ་མཁན་དང་བཅུད་རིགས་དེ་འདྲའི་ཟ་སྣུམ་གྱི་སྣུམ་རྩི་དུ་ཟ་དུས་སྐབས་སུ་ཨ་ནི་མགོ་དེ་ལྷག་པར་ན་ཡ་ཅིག་འོ་དེ་ཁྲག་གི་ནོ། ད་སྲིན་གྱི་ན་ཚ་ཡོང་གི་རེད། སྲིན་དེ་ད་ང་ཚོས་དེ་ན་སྲིན་དཀར་ནག་གཉིས་བཤད་དགོས་རེད། དེ་ག་ཟེར་ན་ཨ་ནི་དེ་ན་དུས་སྐབས་སུ་ནི་སེམས་པ་ཕྱོགས་འདྲ་འདྲ་བོ་དང་སེམས་མི་བདེ་བ་འདྲ་བོ་བྱས་ལ་ཨ་ནི་མགོ་དེ་བཅད་མཁན་འདྲ་བོ་ཅིག་མ་ཚོར་སྣང་ལ་མགོ་བཅད་མཁན་འདྲ་བོ་ཅིག་དེ་འདྲའི་གི་ཐོག་ནས་ད་གཙོ་བོ་བརྒྱད་དེ་དེ་འདྲ་རེད། ད་ཕལ་པ་དྲུག་ཡོད་རེད། ཕལ་པ་དྲུག་དེ་ད་ཨ་མ་དང་འབྲེལ་བའི་གི་དེ་ག་ཚོད་རེད། འདི་རེད། ཨ་མ་ལ་ག་ཟེར་ན་ཨ་ནི་ཨ་མའི་གི་སྐབས་སྦྲུམ་མའི་སྐབས་སུ་ཨ་ནི་ཨ་མའི་གི་ཟས་སྤྱོད་ཡག་པོ་མ་བསྟེན་པ་བྱས། ཨ་ནི་ཨ་མའི་རླུང་དེ་བུ་ལ་ཤོར་ནས་དེ་འདྲ་བྱས་ནས་ཡང་མགོ་སྐྲངས་ནས་ཡང་སྤུ་སྐྱེས་པ་ཙམ་ཟ་མགོ་སྐྲངས་རྒྱུ་འདྲ་ཡོང་གི་རེད། འོ་འདི་ཚོ་ཟ་བོ་དེ་ད་ནང་བཞིན་གི་ད་དེ་འདྲ་ཡོང་གི་རེད། ཁ་སང་གཉན་འབུར་དེ་འདྲ་གཉན་འབུར་དེ་རྡོག་རྡོག་ཆགས་ནས་ཡོང་འདྲ་ཡོང་གི་རེད། ཨ་ནི་ལྷོག་པ་ལབ་ཡ་ཅིག་རེད། ལྷོག་པ་ལབ་ཡ་དེ་ནི་ཡང་འབུར་ཏོ་ཆུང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 ་པགས་པ་མགོ་ནང་ལ་པགས་པ་ཟ་འཕྲུག་རྒྱག་ཡ་འདྲ་བ། འོ་འདི་ལྷོག་པ་དེ་ཚོ་ཕལ་པ་རེད། དེ་ནས་སྤྱི་གཏེར། ད་སྤྱི་གཏེར་ལ་ནི་སླེ་མ་འདྲ་ཡོང་གི་ད་སྤུ་སྐྱེས་ནས་ནི་ཡང་དེ་ཚོ་ཚང་མ་ད་རིགས་རྒྱུད་ཐོག་ནས་ཡོང་སྲིད་པ་རེད། ཨ་མའི་ཟས་སྤྱོད་ཐོག་ནས་ཡང་སྐྲ་རྒྱས་བཅད་མི་རྒྱུ་དེ་དང་དེ་ཚོ་ད་མགོ་ན་ཚ་རེད། དེ་ནས་སྐྲ་བུད་འགྲོ་ཡ་དེ། ད་སྐྲ་བུད་འགྲོ་ཡ་དེ་ལ་ག་རེ་ཡོང་དགོས་ཟེར་ན་ནི། མཁྲིས་པ་བྱས་བད་ཀན་བྱས་ཆུ་སེར་དེ་རྒྱས་དུས་སྐབས་སུ་ཨ་ནི་སྐྲ་དེ་བུད་ནས་སྐྲ་དེ་ཚོས་པ་ནང་བཞིན་བྱས་ནས་ཨ་ནི་ཁོ་ཡར་རྒྱས་དུས་མི་མང་པོ་ཞིག་ལ་སྐྲ་བུད། ང་ཟླ་བ་གཅིག་ལ་སྐྲ་མང་པོ་བུད་སོང་ལབ་དུས་སྐབས་སུ་ད་ཟས་སྤྱོད་དེ་ཡག་པོ་མ་བསྟེན་པའི་དབང་གིས་སྐྲ་དེ་བུད་འགྲོ་གི་རེད། ཡང་སྐྲ་རང་བཞིན་གྱིས་སྐྱེ་ཡོང་གི་རེད། ཟས་སྤྱོད་དེ་འོང་འདྲ་ཡོང་གི་རེད། ད་ནང་བཞིན་ད་སྐྲ་དཀར་ཆགས་ཡ་དེ། སྐྲ་དཀར་ཆགས་ཡ་དེ་དང་ཡང་ད་སྤྱིར་བཏང་ནས་སྐྲ་དཀར་མི་རྒན་ཚང་ན་སྐྲ་དཀར་ཆགས་འགྲོ་ར། ད་ནི་གཞོན་གཞོན་ལ་སྐྲ་དཀར་འོང་གི་མ་རེད། དེ་ཞུ་དུས་ད་དེ་རིང་ཁ་སང་མི་མང་པོ་ཅིག་ལ་སི་ཊེ་རེ་སི་མང་པོ་བྱས་མྱ་ངན་བྱས་སེམས་སྡུག་བྱས་དེ་ཚོ་ཡང་དེ་འདྲ་བྱས་ནས་སྐྲ་དཀར་དེ་མང་པོ་སྐྱེས་ད་ན་ཡན་ལག་བརྒྱད་པའི་ནང་ལ་ག་རེ་གསུངས་པ་ཟེར་ན་མྱ་ངན་འདས་པ་དང་ཨ་ནི་ད་ནང་བཞིན་གྱི་ཨ་ནི་ངལ་བ་དེ་ཚོ་ག་ཚོད་སི་ཊེ་རེ་སི་དེ་འདྲའི་ཐོག་ནས་ཨ་ནི་སྐྲ་དཀར་དེ་འདྲ་ཆགས་པ་རེད། གང་ལྟར་མདོར་ན་ད་གཙོ་བོ་བརྒྱད་ད་ཕལ་པ་དྲུག་ཟེར་ད་དབྱེ་བ་དེ་འདྲའི་འདྲ་པོ་ཆགས་བསྡད་ཡོད་ལགས། ལགས་སོ། དེ་ནས་སྨན་རམས་པ་ཚེ་དབང་རྟ་མགྲིན་ལགས། ད་དེང་སང་ད་ང་ཚོ་དམིགས་བསལ་གྱི་ད་གཞོན་སྐྱེས་ནང་ལོགས་ལ་ད་ད་ལྟ་དབྱིན་སྐད་ནང་ལོགས་ཡིན་ན་migraine headaches ཞེས་ཞུ་གི་འདུག་ད་ང་ཚོ་བོད་སྐད་ནང་ཚིག་ཏག་ཏག་བསྡད་ཡོད་མེད་གང་ཤེས། དེ་གང་ལྟར་ཅིག་མགོ་གཞོགས་ཕྱེད་ན་བ་ལ་ཟེར་ཡ་ཡོད་ར། གཞོགས་ཕྱེད་ཀ་ན་བ་ཟེར་ཡ་ཡོད་ར། དེ་འདྲས་ཅིག་ལབ་དུས་ད་འདི་ད་ལྟ་migraine headaches ཟེར་ཡ་འདི་ཅིག་ཡོང་ཡས་ཀྱི་རྒྱུ་རྐྱེན་འདྲ་པོ་འདི་ག་རེ་ཆགས་ཀྱི་ཡོད་རེད། ད་འདི་ལ་ཅིག་སྔོན་འགོག་བཅོས་ཐབས་ཟེར་དགོས་ར། ད་འདི་ག་འདྲས་འདྲ་པོ་ཅིག་ཡོད་རེད། ད་འདི་དེང་སང་ན་མཁན་མང་ཆེ་འདི་འདྲ་རེད། ཕྱི་ལུགས་འདུག་བ་ཡིན་ན་ད་མའི་གྷི་རེན་ཟེར་གྱི་ཡོད་ར། འདི་ད་མགོ་གཟེར་གྱི་ན་ཚ་ཟེར་གྱི་ཡོད་རེད། མགོ་གཟེར་ཟེར་གྱི་ད་མགོ་ལ་གཟེར་རྒྱག་གི་ཡོད་ར། ད་ཁོ་ཡོང་ས་དང་ཡོང་མཁན་རྐྱེན་འདི་ད་ལོགས་ཀ་ལོགས་ཀ་ཡོད་རེད། དེའི་ནང་ལོགས་ནས་ད་ང་ཚོའི་གི་ད་ལྟ་ནད་བཅོས་ནང་ལོགས་མཐོང་མཁན་མང་ཆེ་བད་ཀན་དང་མཁྲིས་པ་མཉམ་དུ་བསྡོམས་བསྡད་ཡོད་ཀྱི་ཡོད་རེད་པ། དེ་དཔེར་ན་ཁ་ཤས་ཅིག་ལ་ད་མགོ་ན་དུས་ཙམ་པ་ཉི་མ་གཉིས་གསུམ་འདི་འདྲ་ཨ་ནི་མགོ་ན། ཨ་ནི་ལྷག་པར་དུ་མོ་ཊའི་ནང་ལ་འགྲོ་དུས་ཙམ་པ་ལམ་སང་ཨ་ནི་དྲི་མ་ཁ་བ་དང་ནི་སྐྱུག་གི་འདུག་ཟེར་ཞིག་འདུག་ད་ཁོ་བད་ཀན་དང་མཁྲིས་པ། རྩ་བའི་གི་ང་ཚོ་བད་ཀན་ཀླད་པ་ལ་དེ་ལྟོས་ནས་གནས་ཟེར་དུས་ཙམ་པ་ཀླད་པ་འདི་ལ་ད་བད་ཀན་ཟེར་གི་ན་ཚ་ཅིག་ཡོད་ར། འདི་དང་ཨ་ནི་ཉེས་པ་ནང་ནས་ད་བད་ཀན་འདི་ཏོག་ཙམ་འབྲེལ་བ་ཤུགས་ཆེ་ཡོད་རེད། བྱས་ཙང་འདིའི་སྒང་ལ་ད་མཁྲིས་པ་ཟེར་ཅིག་ཡོད་ར། མཁྲིས་པ་འདི་གཙོ་བོ་འདི་ད་མཆིན་མཁྲིས་དང་འབྲེལ་བ་ཡོད་རེད་པ། ད་དུས་རྒྱུན་དུ་མི་སུ་ཡིན་ནའི་གི་སྣུམ་དང་ཞག་རྩི་མང་པོ་ཟ་ཡ་དང་ད་འདི་ནས་རྔོད་སྐྱོ་མང་པོ་ཟ་ཡ། ཆང་རག་མང་པོ་བཏུང་མཁན་རིགས་ཅིག་ཡོད་རེད་པ། འོ་མའི་རིགས་མང་པོ་ད་ཟ་མཁན་བཏུང་མཁན། ད་ཟ་ཡ་ལ་ད་མང་ཆེ་ཅོག་ལེ་ཊི་ཟ་མཁན་དེ་འདྲ་ཡོད་རེད་པ། ཨ་ནི་འོ་མ་བཏུང་མཁན། འོ་མ་དེ་ཡང་ཅིག་གྲང་མོ་ཞིག་དང་མང་པོ་བཏུང་། ད་ཕོ་དྲོད་དང་འབྲེལ་བ་ཞེ་པོ་བྱེད་མཁན་རིགས་ཅིག་འདུག་པ། དེ་ཚོ་རེད། ད་དེ་ཚོ་ལ་ཕྱི་ལུགས་ཀྱི་ད་ཧ་ལམ་མའི་གྷི་རེན་ཟེར་དུས་ཙམ་པ་ཁོ་ཚོ་ལ་སྨན་ཞིག་ད་སྤྲད་ཤེས་མཁན་མི་འདུག་པ། ཡང་ན་ངལ་གསོ་རྒྱབ་ལ་ཡང་ན་མགོ་སྨན་འདྲ་པོ་དེ་འདྲ་སྤྲད་ཀྱི་འདུག་ད་ང་ཚོའི་ད་ལྟ་སྨན་རྩིས་ཁང་གི་ད་ལྟ་ལྡི་ལི་དང་དུ་བ་གི་ཡན་ལག་སྨན་ཁང་དེ་ནི་ང་ཚོའི་ནང་ལོགས་ལ་ད་ད་ལྟ་སྨན་འདི་གི་ད་མགོ་གཟེར་གྱི་ན་ཚ་ལ་ཞེ་པོ་ཅིག་ཡག་པོ་འདུག་ཟེར་ནས་དེང་སང་དཔེ་དེ་ག་རེ་ཟེར་དགོས་རེད། མི་མང་པོ་ཅིག་གིས་ད་འདི་སྐད་ཆ་དེ་ལབ་བསྡད་ཡོད། འདི་ལབ་པ་ཙམ་མ་རེད། ཨེམ་སི་ད་ལྟ་མ་གི་All India Medical Science ནང་ལོགས་ལ་ཨེམ་ཆི་ཅིག་ཡོད་རེད། ཨེམ་ཆི་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ཁོ་རང་ལ་འདི་ན་ཚ་འདི་ཡོད་དུས་ཁོ་རང་ད་ལྟ་བོད་སྨན་ཟས་དཔེ་ཡག་པོ་དྲག་ནས་ད་ཉམས་ཞིབ་བྱེད་ཡས་ཀྱི་འདོད་པ་བྱེད་ཀྱི་ཡོད་རེད། བྱས་འདི་ཡོད་དུས་རིམ་པ་ད་ཅི་ཞུ་བ་ནང་བཞིན་ད་ན་ཚ་ཁོ་ཡོང་རྐྱེན་མི་རེ་ལ་ལོགས་ཀ་རེ་རེ་ཡོད་རེད། ན་ཚའི་གི་ད་མིའི་རང་བཞིན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ད་བཅོས་ཐབས་འདི་ད་བོད་པའི་སྨན་འདི་ད་ན་ཚ་ག་འདྲ་ཅིག་ཡིན་ནའི་གི་བོད་ཀྱི་གསོ་བ་རིག་པ་ཟེར་དུས་ཙམ་པ་ན་ཚ་ག་འདྲ་ཅིག་གསོ་བ་ཡིན་ན་དེ་ལ་ཡང་རིག་པ་བཏང་བྱས་ཨ་ནི་སྨན་བཅོས་བྱེད་དགོས་རེད་ཟེར་མ་གཏོགས། ཚང་མ་ལོ་གཅིག་པ་གཅིག་རྐྱང་གཅིག་མི་ཚང་མ་ལ་སྤྲད་ཡས་ཀྱི་ཡོད་མ་རེད་ཟེར་བཤད་བསྡད་ཡོད་རེད་པ། བྱས་ཙང་ང་ཚོས་རྩྭ་བལྟས་ཆུ་བལྟས་ཨ་ནི་སྨན་ལོགས་ཀ་ཁྲིད་དགོས་རྒྱུ་མཚན་འདི་ད་ད་ག་རང་རེད། ན་ཚ་ཁོ་རང་རྐྱེན་ག་རེ་བྱུང་འདུག་ཨ་ནི་ན་ཚ་ག་རེ་རེད་འདུག་ད་ཁོ་རང་ལ་མ་གཏོགས་ན་ཚའི་རྟགས་འདི་ལ་ཡང་དམིགས་བསལ་ངོས་མ་བཟུང་བྱས་ན་ཚ་ཡོང་སའི་གི་རྐྱེན་ངན་འདི་དང་ན་ཚ་ཡར་བཟོ་མཁན་འདི་ད་རྒྱུ་དང་རྐྱེན་ག་རེ་འདི་ལ་ཨིན་ཊར་ཀོན་ཊེག་ད་ཀོན་ཊེག་བྱས་བྱས་ཨ་ནི་ཁོ་འཐབ་འཛིང་འདྲ་པོ་ཅིག་ན་འཐབ་རྩོད་བྱས་བྱས་ཨ་ནི་ཁོ་ན་ཚ་དྲག་ཡ་ཅིག་ཡོད་རེད་པ། དེ་ཡིན་དུས་ཙམ་པ་བཅོས་ཐབས་ད་མང་པོ་ཡོད་རེད། ད་ལྟ་ཞུ་བ་ནང་བཞིན་སྨན་ཡོད་རེད། དཔྱད་ཡོད་རེད། དེ་ནི་སྤྱོད་ལམ་དང་ཟས་དང་མང་པོ་ཅིག་ནི་ཡོད་རེད། ཨ་ནི་དེའི་མཉམ་དུ་ལ་ད་ལྟ་སྨན་ནང་ལོགས་ནས་ད་ལྟ་སྨན་བཅོས་བྱེད་པའི་ནང་ལོགས་དཔེར་ན་ང་ཚོ་འདི་རྡ་རམ་ས་ལ་ལྟ་བུ་འདི་བ་ཡིན་ན་ད་དགེ་འདུན་པ་འདི་འདྲ་ཨ་ནི་འདི་འདྲ་ཡོང་གི་འདུག་ཨ། རྡ་རམ་ས་ཤོད་ནས་ཐོད་བར་དུ་ལ་འགྲོ་ཐུབ་ཀྱི་མི་འདུག་མོ་ཊའི་ནང་འགྲོ་དུས་ཙམ་པ་སྐྱུག་པ་སྐྱུག་གི་འདྲ་བྱེད་ཀྱི་ཞིག་འདུག་ད་དེ་འདྲ་སྨན་ཟས་ནས་ད་ཁོང་ཚོ་ག་ཚོད་འགྲོ་བ་ཡིན་ན་ཞིག་འདི་འདྲའི་སྐྱུག་པ་སྐྱུག་ཡས་དང་དངངས་སྐྲག་རུ་འདི་འདྲ་བྱེད་དགོས་མི་འདུག་ཟེར་གྱི་འདུག་བྱས་འདི་འདྲ་ཞིག་དུས་ཙམ་པ་ད་བཅོས་ཐབས་ད་མང་པོ་ཡོད་རེད། བཅོས་ཐབས་འདི་ང་ལ་འདི་ཕན་གྱི་འདུག་ཁྱེད་རང་འདི་ཟ་ཟེར་ཡས་དེ་མིན་པ་བྱས་ཨེམ་ཆིའི་རྩ་ལ་དམིགས་སུ་བཀར་ནས་ཕྱིན་ཨ་ནི་བརྟག་དཔྱད་བྱས་ནས་སྨན་བཅོས་བྱེད་ཐུབ་པ་ཡིན་ན། ཨ་ནི་སྨན་བཅོས་ཐབས་ཡག་པོ་ཡོད་པ། ད་ཟས་སྤྱོད་འདི་ཡང་ད་ལྟ་ཞུས་པ་ནང་བཞིན་རེད། མའི་གྷི་རེན་ཟེར་འདི་གཙོ་བོ་ད་བད་མཁྲིས་དང་བད་རླུང་གི་ན་ཚ་ཞིག་ཡོད་རེད་པ། འདི་གཉིས་གཉིས་ལ་ཏོག་ཙམ་འདི་འདྲ་ཡོང་གི་ཡོད་རེད། ག་རེ་ཟེར་ན་བད་མཁྲིས་ཟེར་དེ་ལ་མང་ཆེ་སྐྱུག་པ་སྐྱུག་གི་རེད། བད་རླུང་ཟེར་དེ་སྐྱུག་པ་སྐྱུག་གི་མ་རེད། ད་མཚམས་མཚམས་ཕྱི་རྒྱལ་གྱི་ད་ནི་ལབ་གི་འདུག་སི་ཊེ་རེ་སི་རེད་ཟེར། ད་དེ་ལ་སྨན་བཅོས་གང་ཡང་ཡོད་མ་རེད། ངལ་གསོ་རྒྱོབ་ལབ་གི་རེད། ང་ཚོ་ཡིན་ན་འདི་རེད། བད་ཀན་དང་རླུང་ཤུགས་ཆེན་པོ་ཡོད་དུས་ཁོ་གྲང་བའི་ངོ་བོ་དེ་ཤུགས་ཆེན་པོ་ཡོད་རེད། དཔེར་ན་བད་ཀན་ཁོ་རང་གི་གྲང་བ་རེད། རླུང་དེ་ཚ་གྲང་གཉིས་ཀ་ཁྱབ་བྱེད་ཡིན་ཟེར་པ། མི་རུ་མ་ཟེར་ན་ཁོ་ཕར་སྐད་ཆ་བཤད་ཚུར་སྐད་ཆ་བཤད་དུས་ཙམ་པ་ག་བ་ལ་ ངོ་བོ་ག་བ་ཡིན་ན་འདི་གི་རམ་འདེགས་འདྲ་པོ་བྱེད་ཡས་རེད། ད་ཁོས་དེ་ཡོད་དུས་གྲང་མོ་ཡོད་དུས་གྲང་མོ་ཤུགས་ཆེན་པོ། དཔེར་ན་དགུན་ཁ་འདྲ་པོ་ཡིན་ན་ང་ཚོ་ལྷགས་པ་བརྒྱབ་ན་ལྷགས་པ་གྲང་མོ་མ་གཏོགས་ཚ་པོ་ཡོང་གི་མ་རེད་བ། དབྱར་ཁ་ཡིན་ན་ཉི་མའི་དྲོད་ཡོད་དུས་ཙམ་པ་ཁོ་ལྷགས་པ་འདི་ག་ཚོད་བརྒྱབ་ན་ཚ་པོ་མ་གཏོགས་གྲང་མོ་ཞེ་དྲག་ཉུང་ཉུང་རེད། འོ་འདི་ནང་བཞིན་བྱས་ནས་ད་བད་རླུང་གི་ན་ཚ་འདི་ཚོ་ལ་ཡང་སྐྱུག་པ་སྐྱུག་འདི་འདྲ་བྱེད་ཀྱི་མ་རེད། ད་དཔེ་ད་གློག་དང་འདི་འདྲའི་དཀར་ཆ་དང་འོད་ག་རེ་མཐོང་པ་ཡིན་ན་ལམ་སང་མགོ་སེར་བརྒྱབ་བྱས། ཨ་ནི་མགོ་ཏུམ་བརྒྱབ་ནས་ཉལ་ན་མ་གཏོགས། ཨ་ནི་རླུང་ཤས་ཆེན་པོ་འདི་ཚོ་ལ་ད་ཨ་ནི་འདི་ལབ་གི་འདུག་ཨ། ཕྱི་ལོགས་ནས་སྐད་འདུག་སེ་བརྒྱབ་དུས་ཙམ་པ་ནི་དཔེ་དེ་མགོ་བག་ཤ་འཐེན་མཁན་འདྲ་པོ་བྱེད་རོགས་བྱེད་ཀྱི་འདུག་རླུང་ཡང་ཤུགས་ཆེན་པོ་བྱས་ནས་ད་ད་ཅི་ཨེམ་ཆི་ལགས་གསུངས་པ་ནང་བཞིན་ཨ་མཆོག་སྐད་རྒྱག་ཡས། ཨ་ནི་སེམས་དངངས་སྐྲག་ཚ་པོ་ཡོང་ཡས། ཨ་ནི་བསྡད་སྙིང་མ་བྲོ་བ། ཨ་ནི་ཞེད་སྣང་ཡོང་བ་དུས་ད་ལྟ་རླུང་རྟ་ཆེན་པོ་ཡོད་རེད་བ། བྱས་ཙང་ཁོ་རང་ཁོ་རང་ལ་ཡང་སྨན་བཅོས་འདྲ་པོ་བྱས་པ་ཡིན་ན་ཨ་ནི་སྨན་བཅོས་དེ་ཞེ་དྲག་ཡག་པོ་ཡོད་རེད་ལགས། ལགས་སོ། དེ་ནས་སྨན་རམས་པ་ཚུལ་ཁྲིམས་སྐལ་བཟང་ལགས། ད་ད་ལྟ་ཅིག་ང་རང་ཚོ་འགོ་ནད་ཀྱི་རིགས་འདི་ཚོ་ལ་རེད། ད་བོད་སྨན་གྱི་ཐོག་ནས་ད་ལྟ་གོང་དུ་རོབ་ཙམ་གསུང་ཡས་གསུངས་སོང་། བོད་སྨན་གྱི་ཐོག་ནས་ད་ཕན་ཁྱད་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་ཡོད་རེད། རེད། ད་ལྟ་ཨེམ་ཆི་ལགས་གསུངས་པ་ནང་བཞིན་ད་བོད་སྨན་ང་ཚོས་བཏང་དུས་སྐབས་སུ་ཨ་ནི་ང་ཚོས་ཀྱི་ད་བཅོས་བྱེད་ཡ་དེ་གི་ཨ་ནི་རྩ་བ་དེ་བཅོས་བྱེད་དགོས་ར། རྩ་བ་བཅོས་བྱེད་དུས་སྐབས་སུ་ད་དེ་རིང་ཁ་སང་ང་རང་ཚོ་སྤྱི་ཚོགས་ནང་ལ་མང་པོ་ཅིག་མགོ་ན་དུས་ལ་དེ་གི་ལམ་སང་ཟུག་གཅོག་གི་སྨན་དེ་ད་ཟུག་གཅོག་སྨན་དེ་ཟ་ཡོད་པ་དེ་ཚོ་མཆོད་རྒྱུ་ཡོད་མ་རེད། ཁ་ཅིག་དེ་ཚོ་མཆོད་ན་ནི་ཕོ་བ་ནང་ལ་གནོད་སྐྱེལ་གྱི་རེད། ད་ནང་སྲིད་ཀྱི་ཕོ་བ་ནང་ཨེ་སིཌ་དེ་ཚོ་ཡང་ཕར་འགྲོ་གི་རེད། ཕྱི་རྒྱལ་འདྲ་པོ་ཡིན་ན་དང་པོ་མགོ་སྨན་དེ་ཕྱི་ལུགས་ཀྱི་མགོ་སྨན་དེ་ཟ་ཡ་ལ་བསམ་བློ་བརྒྱ་བཏང་གི་རེད། ད་ང་ཚོ་བོད་པ་ནང་ལ་ཡང་དེ་ཟུག་གཅོག་དེ་ལམ་སང་བྱས་དོན་དག་ལ་དེ་ལམ་སང་ཟ་ཡི་འདུག་ཨ། དེ་ཟ་རྒྱུ་ཡོད་མ་རེད། ང་ཚོའི་གི་སྨན་དེ་ནང་ད་ནི་ངས་ལ་ཞུས་པ་ནང་བཞིན་གྱི་དབྱེ་བ་དེ་ཚོ་ཨེམ་ཆི་གིས་ངོ་སྤྲོད་བྱས་པའི་ཐོག་ནས་ཨ་ནི་དེ་ལ་ཨེམ་ཆི་གིས་ད་ཟས་སྤྱོད་སྨོན་ལམ་སྨན་ཟས་དེ་འདྲ་བཏང་གི་རེད་བ། དེ་ཟས་དེ་ད་ག་རེ་ག་རེ་བསྟེན་དགོས་འདུག་དཔེར་ན་རླུང་འདྲ་པོ་ཡིན་ན་ད་དེ་ཚོས་མགོ་གི་ཡར་བུད། མགོ་དེ་ཡར་བུད་འགྲོ་དུས་སྐབས་སུ་ཨ་ནི་རླུང་དེ་ཡར་འཕར་དུས་སྐབས་སུ་ད་དེ་ཚོས་ཡང་ཁ་ལོ་རེ། སྨན་ཁ་ལག་འདྲ་པོ་ནི་ལྕི་པོ་འདྲ་པོ་ཟས་དང་སུབ་འདྲ་པོ་བཏུང་ཡས་འདྲ་པོ་དང་ད་ནང་ཚོ་རུས་ཐང་འདྲ་པོ་བཏུང་ཡས་དང་དེ་ཚོ་ཚང་མ་རླུང་ལ་ག་ཚོད་དཔེ་ཕན་པོ་ཡོད་རེད། ད་ནང་བཞིན་ད་སྨན་འདྲ་པོ་ན་ང་ཚོའི་གི་ད་སྨན་དེ་ཚོ་དྲོད་སྨན་རིགས་དེ་བཏང་གི་རེད་བ། ད་ཨེམ་ཆི་ལགས་གསུངས་པ་ནང་ད་དྲོད་སྨན་རིགས་དེ་བཏང་ཡས་ད་དེ་ཚོ་ཡོད་རེད། སོ་སོའི་ངོས་ནས་སྤྱོད་ལམ་སྟོན་དུས་སྐབས་སུ་ད་རླུང་འདྲ་པོ་གི་དེ་ག་ས་མགོ་ན་ཡོད་ན་ཨ་ནི་བསིལ་པོ་དེ་འདྲ་འགྲོ་རྒྱུ་ཡོད་མ་རེད། བསིལ་པོ་འདྲ་པོ་དང་ཨ་ནི་ལྷགས་པ་རྒྱག་ས་འདྲ་པོ་དང་དེ་ཚོ་ག་དེ་རླུང་ལ་གྲོགས་བྱས་ནས་ཨ་ནི་ཡར་བུད་འགྲོ་གི་རེད། དེ་བྱེད་དུས་སྐབས་སུ་ད་དཔེར་ན་དབྱར་ཁའི་སྐབས་སུ་ནི་དེ་ཚོ་མང་ང་བཏང་དགོས་ཀྱི་རེད། དབྱར་ཁའི་སྐབས་སུ། ད་མཁྲིས་པ་འདྲ་པོ་ཡིན་ན་ཨ་ནི་སྟོན་ཁའི་སྐབས་སུ་མང་ང་བཏང་དགོས་ཀྱི་རེད། མང་ང་བཏང་དུས་སྐབས་སུ་མཁྲིས་རྫས་ད་དེ་དུས་སྐབས་སུ་སྨན་དེ་ཚོ་ཚང་མ་ང་ཚོས་ཀྱི་ཡང་མཁྲིས་པ་འདྲ་པོ་ན་སྨན་བསིལ་པོ་རིགས་དེ་བཏང་གི་རེད་བ། ད་ནང་བཞིན་གྱི་ད་རོ་ཡིན་ན་ད་ཟ་ཡ་ག་ཡིན་ན་རོ་མང་པོ་ཅིག་ཡོད་རེད། དཔེར་ན་རོ་སྦྱོར་57ལབ་དུས་སྐབས་སུ་རོ་ལ་དབྱེ་ན་57ཡོད་ལབ་རེད། དེ་ཡོད་དུས་སྐབས་སུ་ང་རང་ཚོ་ཀུ་ཤུ་ཞིག་ཟས་ན་ཀུ་ཤུ་དེ་ན་རོ་ག་ཚོད་ཡོད་པས་ད་ལྟ་ང་རང་ཚོ་མགོ་ཚོས་མིན་ལ། ཀུ་ཤུ་དེ་ལ་རོ་དཔེར་ན་རོ་གསུམ་ལྡན་འདྲ་པོ་དེ་ཡང་རེད། རོ་མངར་བ་དེ་དང་པོ་ནུས་པ་ཆེ་ཤོས་བྱས་ཆེ། དེ་རྗེས་ལ་ནི་རོ་སྐྱུར་བ་དེ་ཆེ། རྗེས་ལ་རོ་བསྐ་བ་ལབ་དུས་འཇག་འཇག་ཡོང་གི་ད། དེ་ཚོ་ཚང་མ་ཤེས་པ་བྱས་ནས། གང་དེ་རླུང་གི་ན་ཚ་འདྲ་པོ་ཡིན་ན་རོ་མངར་བའི་རིགས་དེ་ཏོག་ཙམ་ཟས་ན་ཡང་མར་འཇོམས་འགྲོ་ཡ་འདྲ་པོ། མཁྲིས་པའི་གི་རིགས་དེ་ཚོ་ལ་ཡང་རོ་ཁ་བ་དེ་ཁག་དེ་རིགས་དེ་མགོ་ན་ཡོད་ན་དེ་ཚོ་ཡང་དེ་ཚོ་ཕན་ཡ་འདྲ་པོ། བད་ཀན་གྱི་རོ་དེ་ཚོ་ཁ་དང་ཡང་མངར་བ་དང་དེ་འདྲས་ཟ་ཐུབ་ན། ལན་ཚ་བ་འདྲ་པོ་དེ་འདྲས་ཟ་ཐུབ་ན་ཡང་ཏོག་ཙམ་ཕན་གྱི་ཡོད། བྱས་ཙང་བོད་པའི་གི་སྨན་ནང་ལ་ད། སྨན་གྱི་ཕན་ཡོན་ཨེམ་ཆི་ལགས་ད་ལྟ་གསུངས་པ་ནང་བཞིན་ད་ཐ་ན་ཉམས་ཞིབ་བྱེད་ཀྱི་གསུངས་ཅེས་གསུངས་འདུག་ལ་གསུངས་སོང་ཨེམ་ཆི་ལགས། དེ་ནང་བཞིན་གྱི་ད་ང་ཚོའི་གི་དེ་ནང་ལ་སྨན་དེ་གི་ཕན་ཡོན་ཆེན་པོ་ཞེ་པོ་ཡོད་རེད་ལགས། ལགས་སོ། དེ་ནས་སྨན་རམས་པ་རྣམ་པ་གཉིས་ད་ང་ཚོ་དྲི་བ་ཞུ་ཡས་ད་དེ་འདྲའི་འདྲ་ཆགས་བསྡད་འདུག་ཡིན་པ་ཡིན་ནའི་ད་ད་ནས་སྐབས་སུ་བབས་པའི་འགོ་ནད་ཀྱི་ནད་གཞི་འདི་དེའི་བརྗོད་གཞི་འདི་དང་འབྲེལ་བའི་ཐོག་ནས་ད་ཅིག་ཟས་དང་སྤྱོད་ལམ་གྱི་ཐོག་ནས་སྔོན་འགོག་གནང་ཡ་ཡིན་ནའི་རེད། འདི་ཚོའི་ཐོག་ལ་རྣམ་པ་གཉིས་ངོས་ནས་ད་ཅིག་ལམ་སྟོན་གནང་ཡ་ཡོད་པ་རེད་ཅེ་ན། མཐའ་མའི་སྡོམ་དེ་འདྲ་འདྲ་ཞིག་གསུང་རོགས་གནང་ཞུ་ཡིན། དང་པོ་དེ་ལ་ཡང་སྨན་རམས་པ་རྟ་མགྲིན་ལགས་གསུང་རོགས་གནང་། ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད། ད་མགོ་ཟིང་དེ་ཅིག་ན་ན་ཨ་ནི་ལས་ཀ་གང་ག་བྱེད་ཐུབ་ཀྱི་མ་རེད་བ། ད་ང་མགོ་ན་གི་འདུག་ད་བསམ་བློ་བཏང་ཐུབ་ཀྱི་མི་འདུག་ཟེར་ཡས་འདྲ་པོ་དང་། འགྲོ་ཐུབ་ཀྱི་མི་འདུག་ཟེར་ཡས་འདྲ་པོ་ཁ་ཤས་ཅིག་ཞིག་ད་ང་མོ་ཊའི་ནང་ལ་ད་ཁྱོན་ནས་འགྲོ་ཐུབ་ཀྱི་མི་འདུག་ཉི་མ་གཉིས་གསུམ་ནས་ཕྱི་ལོགས་འགྲོ་དགོས་ལབ་ན་མགོ་ལམ་སང་ན་བསྡད་ཀྱི་འདུག་ཟེར་ནས་ལབ་ཀྱི་འདུག་ད་ཁོ་སེམས་ནང་ལ་ཚོར་བ་དེ་སླེབས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ད་མགོ་གི་ད་ཅི་ཞུས་པ་ནང་བཞིན་ནད་རྟགས་དང་རྒྱུ་རྐྱེན་དང་འདི་ཚོ་ད་ཞུས་པ་རེད། འདི་ནང་བཞིན་ད་སོ་སོ་དོ་སྣང་བྱེད་རེད་བ། ལྷག་པར་དུ་མགོ་ཟིང་མཁན་འདི་ཡག་པོ་ཅིག་སྨན་བཅོས་བྱེད་མ་ཐུབ་པ་ན་འགོ་ནད་ཡིན་པ་ཞིག་ཡིན་ན་འདི་ལ་ཡ་ད་སོ་སོའི་ཉིན་རེ་འཚོ་བ་ནང་ལོགས་ལས་ཀ་ཡིན་པ་ཡིན་ན་ད་མང་པོ་ཅིག་ལ་ཕོག་ཐུག་བཏང་གི་ཡོད་པ་ཡིན་ཙང་། ད་རྒྱུན་དུ་ནས་ད་ང་ཚོས་ག་རེ་ཟེར་བ་རེད་ན་ད་ངའི་གི་ད་མང་ཆེ་ནད་པ་མང་ཆེ་ལ་འདི་ཟེར་གི་ཡོད། ལུས་དང་སེམས་ཀྱི་ན་ཚ་གཉིས་ཡོད་རེད། གཟུགས་པོ་ནང་ལོགས་ལ་གི་ན་ཚ་གསོ་ཡས་དེ་ཚོ་མང་ཆེ་ལ་ད་ཁ་ལག་དང་འབྲེལ་བ་ཡོད་རེད། ཨ་ནི་སེམས་ཀྱི་ད་ཅིག་ནད་གསོ་ཡས་དེ་མང་ཆེ་ད་གཉིད་དེ་ཡག་པོ་ཉལ་དགོས་རེད། གཙོ་བོ་དེ་ང་རང་ཚོ་འདི་ཡིན་ས་རེད། ད་ལོ་ཆུང་ཆུང་ནང་ལོགས་ད་ཅིག་གསུངས་པ་ནང་བཞིན་རེད། སློབ་གྲྭ་དང་དུ་བ་འགྲོ་བསྡད་མཁན་ཀོ་ལེཇ་འགྲོ་བསྡད་མཁན་དང་དེ་ནི་ད་དེང་སང་གི་ལས་ཀ་དེ་འདྲས་ད་བྱེད་དུས་ཙམ་པ་ཀམ་པུ་ཊར་དེ་འདྲའི་ནང་ལོགས་ལ་ལས་ཀ་རྒྱུན་རིང་པོ་ཞེ་པོ་བྱེད་དགོས། ཨ་ནི་དགོང་དག་ཏག་ཏག་ཉལ་མ་ཐུབ་མཁན་དེ་འདྲ་འདུག་ཨ། གང་ལྟར་འདི་ཚོ་གི་ད་དབྱེ་བ་འདྲ་བོ་ཅིག་སོ་སོ་ལ་ཕྱེ་བྱས་ད་ང་ལ་འདི་བྱས་ན་གནོད་ཀྱི་འདུག་ཟེར་ཡས་ཅིག་ཡོད་ར། འདི་བྱུང་པ་ཡིན་ན་འདི་ལ་ཡ་ག་དུས་ན་སྔོན་འགོག་བྱས་བྱས་ཨ་ནི་འདི་བྱས་ན་ཡང་ད་འགྲིག་མི་འདུག་བསམ་ཡས་ཅིག་གི་སེམས་ནང་ལ་བྱས། ཨ་ནི་ད་མང་ཆེ་ངས་འདུག་ཟེར་བརྡབ་སྐྱོན་འདི་འདྲས་ཀྱི་ད་ཡོང་གི་ཡོད་པ་འདི་མང་པོ་འདུག་བརྡབ་སྐྱོན་ཟེར་དུས་ཙམ་པ་ད་མི་རིལ་བ་དང་བརྡབ་པ་དང་ཨ་ནི་ཨེག་སི་ཌེན་ཊི་བྱས་པ་ཨ་ནི་མི་གིས་གཞུས་འདི་འདྲས་ཟེར་དུས་ཙམ་པ་ཁོ་དང་པོ་འདི་བ་ལ་གློག་པར་རྒྱག་དུས་ཙམ་པ་ལ་གང་ཡང་མི་འདུག་ལབ་ཀྱི་འདུག་བ། ད་ལོ་13་14་འདི་བ་ནས་ཨ་ནི་བརྡབ་སྐྱོན་འདི་འདྲས་ན་ཚ་ཚོ་གཞི་ནས་ཡར་ལངས་ཡོང་དུས་ཙམ་པ་བརྡབ་རོ་ལངས་པ་ཟེར་གྱི་རེད། ང་ཚོ་སྨན་གཞུང་ནང་ལ། བརྡབ་སྐྱོན་གྱི་ན་ཚ་འདི་ག་ལེ་ག་ལེ་ག་ལེ་ཁྲག་དང་ཆུ་སེར་དེ་ཚོ་དང་པོ་པགས་པ་དང་ཤ་འདི་བ་ལ་ཏོག་ཙམ་རྨས་སྐྱོན་བྱས་པ་རེད། ད་ཁོ་གཙང་མ་བཟོ་མ་ཐུབ་པ་བྱས་ནང་ལོགས་ལ་ཁོ་ལྷང་འགྲོ་གི་འདུག་རྙིང་པ་ཆགས་དུས་ནི་ག་ལེ་ག་ལེ་ན་ཚ་གཞན་པ་དང་མཉམ་དུ་བསྡོམས་བྱས་ཨ་ནི་མགོ་ནང་ལ་ཡ་ད་ཀླད་པའི་ནང་ལོགས་ལ་ཆུ་བསགས་པ་དང་གཉན་ཁ་རྒྱས་པ་དང་ཚ་བ་རྒྱས་པ་དང་ཨ་ནི། དེ་འདྲའི་གི་ནི་སེམས་ཀྱི་ནང་ལོགས་ལ་ཡ་ད་ག་རེ་རྩ་ལ་དེ་ན་ཚ་ནི་མང་པོ་གྲིབ་ཀྱི་ན་ཚ་ནི་མང་པོ་ཡོང་བསྡད་ཀྱི་འདུག་ཨ། ལྷག་པར་དུ་ཁྲག་ཤེད་མཐོ་པོ་ད་འདི་ཚོ་གི་ན་ཚ་འདི་ཚོ་ཡོད་དུས་འདི་ཚོ་ལ་ཡ་སྨན་བཅོས་ཚོ་ཏག་ཏག་བྱེད་ཐུབ་ཡ་གཅིག་གཉིས་པ་ལ་ད་འདི་ཚོ་ན་ཚ་འདི་ཚོ་ཡོང་སའི་གི་གཞི་འདྲ་བོ་སོ་སོ་ག་རེ་ག་རེ་ཡོད་པ་འདི་སོ་སོ་ལ་ཉམས་མྱོང་ཡོད་པ་དེ་ད་བྱས་བྱས་ཆང་རག་བཏུང་ཡས་ཨ་ནི་ཀོ་ཧྥི་བཏུང་ཡས་ཀམ་པུ་ཊར་འདི་འདྲའི་ནང་རྒྱུན་རིང་པོ་ལས་ཀ་བྱེད་ཡས་ཨ་ནི་དགོང་དག་ཕྱི་པོ་ཉལ་ཡས། ཨ་ནི་ག་དུས་ནས་སེམས་ནང་ལ་དངངས་སྐྲག་མ་བྱེད་དགོས་དེ་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་སྔོན་འགོག་ཟེར་ཡས་དེ་ད་མང་ཆེ་ན་ཚ་འདི་ཡོང་ཡས་ཀྱི་ད་གཞི་རྟེན་འདི་སོ་སོ་ཧ་གོ་བ་ནི་འདི་ལ་ཡ་ད་ཅིག་མ་ཡོང་བའི་ཐབས་ཤེས་འདི་སོ་སོའི་ཟས་སྤྱོད་ག་རེ་བསྟེན་དགོས་མིན་འདི་ལ་ཧ་གོ་བ་བྱས་ད་འདི་བྱེད་རྒྱུ་མེད་པ་ཅིག་ཨ་ནི་སྨན་བཅོས་འདྲ་བོ་བྱས་པ་ཡིན་ན་ད་མགོ་ན་གི་འདུག་ལབ་ཙང་ལམ་སང་ཟུག་འཇག་སྨན་འདྲ་བོ་འདི་འདྲ་ཞེ་པོ་ཞིག་ཟ་ནས་ཨ་ནི་ཉི་མ་གཉིས་གསུམ་དྲག་པ་ཡིན་ན། ཨ་ནི་ཞེ་པོ་ཕན་པོ་འདུག་ལ་ཨ་ནི་གཅིག་གིས་གཅིག་ལ་ཕར་སྤྲད་བཞག་གི་འདུག་བ། ཁྱེད་རང་ཟ་ན་ཡག་པོ་ང་ཡང་འདི་འདྲའི་ཟ་ན་འདྲ་འདི་དཔེ་སྡུག་ཅག་ཡོད་རེད། ང་ཚོ་འདུག་སེ་བལྟས་ན་གང་ཞེ་ན་སོ་སོ་ལ་ན་གི་ཡོད་པ་འདི་མགོ་ན་གི་ཡོད་རེད། ཕར་ཕྱོགས་ལ་མགོ་ན་གི་ཡོད་རེད། ཡིན་ན་ཡང་མགོ་ན་ཡས་ཀྱི་རྒྱུ་རྐྱེན་འདྲ་བོ་འདི་ཁ་ཤས་གཅིག་པ་ཡོད་རེད། ཁ་ཤས་གཅིག་པ་ཡོད་མ་རེད། ལྷག་པར་དུ་མི་ཁོ་རང་རང་བཞིན་ལོགས་ཀ་རེད་བ། བྱས་ཙང་ཨེམ་ཆི་བསྟེན་གཏུགས་བྱེད་དགོས་ཡས་དང་ཨ་ནི་ཨེམ་ཆི་གི་ལམ་སྟོན་ག་རེ་བྱས་པ་འདི་འོག་ལ་འགྲོ་ཐུབ་པ་ཡིན་ན། ཨ་ནི་ཡག་པོ་ཡོང་གི་རེད་བསམ། ད་ངས་གཙོ་བོ་དེ་མང་ཚོགས་ལ་ཡ་ག་རེ་ཟེར་བའི་མགོ་རེད་ཟེར་དུས་ཙམ་པ་ཆུང་ཆུང་རེད་བསམ་ཡས་མེད་པ་བྱས། ཆམ་པ་རེད་ཟེར་ནི་ཡས་མེད་པ་བྱས། ཨ་ནི་དེ་ང་ལ་ཕན་གི་འདུག་ཁྱེད་རང་འདི་ཟ་ན་ཡག་པོ་ཡོད་རེད་ཟེར་ཡས་དེ་ཡས་མེད་པ་བྱས། གཙོ་བོ་དེ་ད་ཨེམ་ཆི་ཡོད་རེད་བ། ད་དེང་སང་ད་ཕྱི་ལུགས་ཨེམ་ཆི་ཡོད་རེད། ཨ་ནི་སྲོལ་རྒྱུན་ཨེམ་ཆི་ཡོད་རེད། ད་མང་པོ་ཞེ་པོ་ཡོད་དུས་ཙམ་པ་སྔོན་མ་དེ་བས་ན་དེ་ནས་དཀའ་ལས་ཁག་པོ་རེད་བ། ད་དེ་འདྲས་ཀྱི་མཐུན་རྐྱེན་ནི་མང་པོ་རེད། གློག་པར་རྒྱག་དགོས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཚོ་ལ་ཡ་དོ་སྣང་བྱས་བྱས་ན་ཚ་འདི་ད་ཅིག་ཀླད་པའི་ནང་ལོགས་ལ་འབྲས་ཟེར་མཁན་འདི་ཀེན་སར་ཟེར་མཁན་འདི་ཆགས་པ་ཡིན་ན་ད་སྨན་བཅོས་བྱེད་དགོས་ར་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། འདི་འདྲས་ཀྱི་ད་རིམ་པ་རིམ་པ་བཟོ་ན་ག་ཕྱི་མ་དྲགས་པ་བྱས་ཨ་ནི་སོ་སོ་སྔོན་ནས་ཡང་སྔོན་འགོག་བྱེད་ཐུབ་ཡ་ད་འདི་ཚོ་ལ་སོ་སོ་རང་གིས་དོ་སྣང་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ནོ། ལགས་སོ། སྨན་རམས་པ་སྐལ་བཟང་ལགས། ད་ལྟ་ད་ཨེམ་ཆི་ལགས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་སྔོན་འགོག་དེ་གལ་ཆེན་པོ་རེད་མཐོང་གི་ངས་བསམ་ན། ག་ཟེར་ན་ད་ངའི་མང་ཚོགས་ལ་ཟེར་ན་ད་ལྟ་ང་ཚོའི་གི་ད་གཞོན་སྐྱེས་མང་ཆེ་ད་ཕྲུ་གུ་ཆུང་བ་ཡིན་ན་རེད། དེ་རིང་ཁ་སང་ང་ཚོ་གི་ད་གིན་ང་ཚོ་སྔོན་ལ་ཞུས་པ་ནང་བཞིན་རེད། ག་ཚོད་ང་ཚོ་དབང་པོ་ལྔ་དེ་མགོ་ལ་གནས་བསྡད་ཡོད་ར། ད་དེ་རིང་ཁ་སང་ཌི་ཇི་ཊལ་ཡིན་དུས་སྐབས་སུ་ད་གློག་ཀླད་ཀྱི་ཞེ་པོ་ཅིག་ཡོད་དུས་སྐབས་སུ་མང་པོ་ཅིག་མཚན་གང་བལྟས་བསྡད་འདུག་བ། དེའི་སྒང་ལ་ཨ་ནི་དམིགས་གཏད་ཀྱི་ང་ཚོས་དེ་ན་ལྷག་པ་ལབ་ནི་ད་སྨན་གཞུང་ན་ལྷག་པ་ལབ་དུས་ཁོ་བལྟས་དྲགས་པའི་དབང་གིས་ཨ་ནི་མགོ་ན་ཡ་འདྲ་ཡོང་གི་རེད་ཡ། ད་ནི་དེ་ཉན་དྲགས་པའི་དབང་གིས་ཨ་ནི་ཨམ་ཅོག་ལ་ནི་ཉན་དྲགས་པའི་དབང་གིས་དེ་རེད། དེ་ཚོ་ད་དེ་ཚོ་བེད་སྤྱོད་དེ་ཚོ་ཉུང་ཉུང་བཏང་ཡ་འདྲ་བོ་ད་དུས་ཚོད་ཏག་ཏག་ལ་ཉལ་ཡ་འདྲ་བོ་ཡང་། དཔེར་ན་དབྱར་ཁ་འདྲ་བོ་ཡིན་ན་ཨ་ནི་ཉིན་གུང་ལ་ཉལ་ཡ་མེད། མ་ཉལ་ཡ་འདྲ་བོ་ཆེ་ཚ་བ་ཞུགས་པ་དེ་ར། དེ་བྱེད་དུས་ཡང་དེ་གི་དེ་ཁ་ཚ་གནོད་མཁྲིས་པ་རྒྱས་ཡ་འདྲ་བོ་དང་། ད་ནང་བཞིན་གྱི་ད་ཕྱི་ལོགས་ལ་ག་བ་བ་སྟོན་ཚད་ན་རེད། དེ་ན་དཔྱིད་ཀའི་ཚ་བ་ཡིན་ན་རེད། ག་བ་དེ་འདྲ་ཡིན་ན་ཨ་ནི་འདི་སྐབས་སུ་ཞྭ་མོ་གྱོན་ཡ་འདྲ་བོ་དང་ཨ་ནི་བསིལ་ས་ལ་བསྡད་ཡ་ཡིན་པ་འདྲ་བོ། ཨ་ནི་ད་ནང་བཞིན་ད་སོ་སོ་གི་ཟས་ཡིན་ན་ཨ་ནི་སོ་སོ་ལ་གནོད་ཀྱི་ཡོད་ན་དེ་སྤང་ཡ་འདྲ་བོ་ཅིག་སོ་སོ་ལ་ཕན་གྱི་ཡོད་ན་དེ་ཅིག་དེ་ཟ་ཡ་འདྲ་བོ། དེ་ཚོ་ད་སྤྱིར་བཏང་ནི་ད་ཨེམ་ཆི་གི་ལམ་སྟོན་བྱེད་ཀྱི་དེ་ནི་སོ་སོའི་ངོས་ནས་ད་གང་ལ་གང་འཚམ་ཧ་གོ་ར། བྱས་ད་ང་རང་ཚོའི་ད་ལྟ་སྤྱི་ཚོགས་ནང་ལ་ག་ན་ཕྲུ་གུ་ཆུང་ཆུང་མང་པོ་ཅིག་གིས་དེ་འདྲ་ལྟ་དུས་བར་དུ་རྗེས་མ་མགོ་ན་ཡིན་པ་ཐག་ཆོད་ཡོད་རེད། ཁ་ཅིག་དེ་འདྲས་ཅིག་དབང་པོ་དེ་ཚོ་ལ་སྐྱོན་བྱས་ཏེ་དབང་པོ་ལྔ་དེ་ག་ལ་མགོ་ལ་གནས་བསྡད་ཡོད་ར། དེ་བྱེད་དུས་སྐབས་སུ་དམིགས་བསལ་གྱི་མིག་དེ་ཚོ་རྦད་དེ་སྐྱོ་བོ་ཆགས་ཡ་ཡིན། ད་ནང་བཞིན་ཨམ་ཅོག་སྐྱོ་བོ་གོ་ཡ་དེ་ད་རླུང་ལ་ངས་ལ་བཤད་པ་ནང་བཞིན་རླུང་གི་ན་ཚ་དེ་མགོ་ན་དུས་རླུང་གི་རྐྱེན་བྱས་ནས་མགོ་ན་ན་ཨ་ནི། ག་ཟེར་ཨམ་ཅོག་ནང་ལ་སྐད་རྒྱག་རེད་དོ། ད་དེ་ཚོ་ཁ་ཅིག་ལ་ལྷག་པའི་དབང་གིས་འདི་རེད་འོ་ར། བྱས་ཙང་ཟས་ཡིན་ན་རེད། སྤྱོད་ལམ་ཡིན་ན་རེད། ཁོ་དུས་དུས་ལ་བསྟེན་ཡས་དེ་གལ་ཆེན་པོ་རེད། ཨ་ནི་དགོང་དག་ཕྱི་པོ་འདི་ག་ཟེར་ཉལ་མེད་པ། ཨ་ནི་ཞོགས་པ་ག་དུས་ན་སྔ་པོ་ལངས་ནས་ཡ། ཨ་ནི་ཏོག་ཙམ་བྱེད་ཐུབ་ན། ཨ་ནི་ཡང་ཏོག་ཙམ་ཡང་ཡོ་ག་འདྲ་བོ་རྩེ་དེ་འདྲ་བྱེད་ཐུབ་ན། ཨ་ནི་མགོ་ན་ཡ་དེ་དུས་བཟང་འདྲ་བོ་རེད་བསམ་གི། ངའི་བསམ་པ་ལ་དེ་སྔོན་འགོག་ད་དེ་འདྲ་འདྲ་བོ་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་ཅིག་མགོ་ནད་ཟེར་ནད་འདི་གི་རྒྱུ་རྐྱེན་དང་འདི་ལ་ཡ་སྔོན་འགོག་ག་རེ་ཡོད་མེད་འདི་ཚོའི་ཐོག་ལ་ཡ། རྒྱལ་བའི་སྐུ་བཅར་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་དང་ད་ག་ནང་བཞིན་གྱི་སྨན་རམས་པ་ཚུལ་ཁྲིམས་སྐལ་བཟང་ལགས་གཉིས་མཉམ་དུ་ལ་ཡ་འདུ་བྱས་བྱས་བགྲོ་གླེང་ཞུས་པ་ཡིན། སྨན་རམས་པ་རྣམ་པ་གཉིས་སླར་ཡང་ཐུགས་རྗེ་གནང་ཞུ།